རི་ཡི་རྒྱལ་པོ་ལ། མགོ་བྲོ་ཟེར་ན་དིང་རི་ལ། མགོ་བྲོ་ཟེར་ན་དིང་རི་ལ། ང་ལས་ཀ་འཇོ་མ་འཇོ་ཡས་རེད། འབྲི་འཇོ་ཡས་རེད། མ་འོང་འཇོ་ཡས་རེད། ར་འཇོ་ཡས་རེད། རང་མ་འོང་དེ་འདྲའི་ཕར་དེ་འདྲའི་སྐད་ཕར་ཚུར་གནོན་ནས་དེ་འདྲའི་སྟར་རིང་པོ་ཡི་ག་སོ་རེད། དེ་ཡིན། མི་ནག་མོ་གཉིས་གསུམ་དེ་འདྲ་སྟར་ཡེ་ཡོང་ཆེད་འཇོ་ཡས་རེད། མ་འོང་60་70་འཇོ་དགོས་རེད། ཨ་ནི་དེ་ནས་ཉིན་མོ་སྔ་རོགས་འཇོ་དགོས་རེད། ཡང་སྔ་རོགས་སྔ་ཚེ་ཁོ་རང་ཆུ་ཚོད་5་པ་6་པ་དེ་བས་ལངས་ནས་མ་འོང་སྟར་ཆེན་མ་འོང་འཇོ་ཆེ་དགོས་རེད། དེ་མ་འོང་འཇོ་ཚར་ནས་ཡང་ར་པས་ར་འཇོ་ཡ་རེད། ར་དེ་འདྲའི་སྟར་ནས་ཡང་དེ་འདྲའི་རང་དེ་ནང་བཞིན་ཡང་འཇོ་དགོས་རེད། ཨ་ནི་ཁ་ས་འབྲི་འཇོ་དགོས་རེད། ཡང་དེ་ཆུ་ཚོད་ཐང་ད་ང་ཚོ་དུ་ག་སོང་ན་ཆུ་ཚོད་4་པ་བར་དུ་འགོར་གི་རེད། འབྲི་མང་པོ་ཡོད་རེད། འབྲི་30་40་འཇོ་དགོས་རེད། འབྲི་འཇོ་དགོས་རེད། ཨ་ནི་སྐྱེ་དམན་དེ་ཚོ་གང་ག་ཞོ་འགྲོ་དགོས་རེད། ཞོ་འགྲོ་དགོས་རེད། མར་ཆུ་ར་སྐམ་དགོས་རེད། ཆུ་ར་བཙག་དགོས་རེད། ཞོ་འགྲོ་དགོས། དང་པོ་འོ་མ་ཁོ་རང་འོ་ཟངས་མང་པོ་ཡོད་ར། ཟངས་ང་ཆེན་པོ་ཆེན་པོ་དེ་འདྲ་པུ་ར་འོ་མ་པུ་ར་བསྐོལ་དགོས་རེད། འོ་མ་བསྐོལ་ནས་མང་པོ་འགོར་གི་རེད། ཡང་འོ་མ་པུ་ར་དེ་སྔ་རོགས་ཀྱི་འོ་མ་པུ་ར་ཞོ་ཉ། དེ་ནི་འབྲི་ཕར་འགྲོ་གི་རོ། འབྲི་ནོར་ཕར་ཐོང་གི་རོ། ནོར་ཕར་ཐོང་ནས་ཨ་ནི་སྐྱེ་དམན་ཁང་ག་ཞོ་དཀྲོག་གི་རོ། ཞོ་གི་རོ་དཀྲོག་ཨ་ནི་མར་ཟོམ་ལྕགས་ཆེན་པོ་དེ་ག་སུ་དེ་ག་སུ་ཨམ་དེ་ནང་ཟོམ་ནང་ཟོམ་ལྕགས་མར་ཆེན་པོ་དེའི་ནང་ན་ཆུ་བླུགས། མར་དེ་ཤ་སྒམ་ཆེན་པོ་རེད། མར་སྒམ་དང་འདྲ་ཆ་སྒམ་འདུག་བ། དེ་འདྲའི་ནང་བཞིན་དེའི་ནང་ལ་མར་བླུགས་ཀྱི་མར་ཡང་དེ་ནི་ཡང་གང་ག་མར་བཙོ་དགོས་རེད། མར་ལྕགས་བཏང་དགོས་རེད། ཆུའི་ནང་ལ། མར་བཙོ་དགོས་རེད། དེ་ནས་མར་གྱི་ལས་ཀ་དེ་ཚར་སོང་ན་ཡང་ད་ཡེ་དེ་ཞོ་དཀྲོག་ཤ་བ་ར་དེ་མར་དེ་ལ་བོ་ལབ་སང་ཆེན་པོ་ཞིག་ཡོད་རེད། ལབ་སང་གཉིས་གསུམ་རེད། ཡང་ལ་བོ་བཙག་དགོས་རེད། ཡང་ད་ལྟ་དེ་ང་ཚོ་སྦུག་རིའི་ནང་བཞིན་དེ་འདྲའི་ཆོ་འདག་ཁ་ལ་ཀ་དེ་བ་ར་བ་ཡོད་ར་བ་ཆེན་པོ་ཡོད་ར། དེ་ཆོ་འདག་ཕར་ཚུར་འཐེན་ཡོད། དེ་ཆོ་འདག་ཁ་ལ་དེ་འདྲའི་དེ་འདྲ་ཆེན་ཡ་ཀ་ལུག་བར་ནང་ཡིན་ཀ། དེའི་ནང་ལ་ཆུ་ར་བཙགས་པ། ཆུ་ར་བཙགས་ནས་ཆུ་ར་རློན་པ་དེ་ཚོ་གང་ག་ཐང་ག་ལ་བཀྲམ་ཟེར་དེ་ནི་སྐམ་ཤུ། ཆུ་ར་སྐམ་ཤེས་ཀྱི་རེད། ཡང་དེ་ནི་ནོར་ཕར་ཐོང་ནས་ཡང་ག་ཅན་རེ་ནས་ཡང་ཉིན་མོ་ག་ཅན་རེ་ནས་ཡང་ཆུ་ཚོད་2་པ་དེ་བས་གཅིག་ལ་བི་གང་ག་ནང་ལ་བཏགས་ཤག་ཡ་རུ་དང་ནུ་ངུ་དང་དེ་འདྲའི་ཆུང་ཆུང་ཡོད་ར། འོ་མ་འཐུང་གི་གང་ག་དེ་དང་ག་ནང་བཏགས་ཤག་ར། ད་ཡང་ཡིན་ནི་སླེབས་གི་ཡང་ནོར་དེ་ལས་ན་ཡང་ནོར་མ་སླེབས་གི་ཡང་ནོར་གི་གྲོ་བཀུག་ནས་ཡང་འདྲེ་འཇོག་གི་པུ་ར་ཡ་རུ་གང་ག་ཁ་ཆེ་ཆེ་གི་རེད། དེ་ངུ་རུ་ཟེར་ནི་དེ་འདྲ་ནོར་གི་པོར་ཏོ་ལ་དེ་འདྲ་ཡ་རུ་པོར་ཏོ་ལ་དེ་འདྲ་ངུ་རུ་འགྲོ་པོ་བཀབ། དེ་ནི་འོ་མ་འཐུང་ཐུབ་གི་མ་ར། ཡང་པུ་ར་འཇོག་ག་དེ་མི་གང་ག་དེ་ཡ་འོ་མ་མང་པོ་ཞིག་འཇོག་ག་ར་རྒྱ་བོད་གང་ག་དཀའ་ལས་དཔེ་རེད། ཆར་བ་བབས་ན་ནི་དེ་ད་ལུག་གི་པགས་རྩག་དེ་འདྲ་གོན་གི་རོ། དུག་ལོག་རང་ལུག་གི་པགས་རྩག་དེ་འདྲ་རྒྱན་བརྒྱབ་ནས་དེ་ནི་དམར་པོ་ཞིག་དེ་ནི་སྔོན་པོ་ཞིག་དེ་ནི་ནག་པོ་ཞིག་གསུམ་རྒྱན་བརྒྱབ། ཉི་མའི་གང་ག་གཞུག་གུ་སྦངས་ནས་ཆར་བའི་ནང་ལ་དཔེ་ཉན་གོ་ར་ད། མི་གང་ག་གཅིག་རོགས་པ་གཅིག་མ་རེད། མི་དེ་གྲོང་པའི་ཁར་རྒན་བུ་དེ་ཚོ་ཉལ་དེ་གཅིག་རོགས་པ་གཅིག་མ་རེད། ཨ་ནི་སྐྱེ་དམན་དེ་ཚོ་རང་དེ་ཇོ་མ་འཇོ་མང་པོ་མང་ལྟར་བྱས་དེ་ཁང་པ་རུ་ཚ་ངུ་འདི་འདྲ་ཡང་མ་འོང་ཁྱིམ་མཚེས་ཡོད་ར། དེ་ཁྱིམ་མཚེས་ཕར་ཚུར་ཚུར་ཚུར་ཡོད་ར། དེ་ཡང་མ་འོང་པུ་ར་དེ་ཅ་ལ་ཡོད་ར། ཆོག་པའི་ཆོག་པའི་ལས། མོ་ཁོ་རང་གང་ག་གང་ག་ལྟར་མགོ་དེ་ཟིན་ཕར་ཚུར་ཁྲིད་ན་དེའི་སྟེང་དེ་ན་རེ་ཡོང་གི་རེད། དེ་ནི་མ་འོང་ལྟར་ཁོ་ཡ་ཁོ་ཁོ་ཡི་ལ་རེ་མ་ལྟར་གི་རེད། ད་མོ་ལྟར་ཡེ་ད་དཀའ་ལས་ཞེ་དྲག་མེད་རེད་ཡ། འཇོ་ཡེ་དཀའ་ལས་དཔེ་རེད་ཡ། འཇོ་ཚོ་ནི་མོ་པུ་ར་འཇོ་ཚོ་ནི་ད་དབྱར་ཁ་ངེད་ཚོ་དཀའ་ལས་ཡོད་རེད། སྐྱེ་དམན་ཀྱང་དཀའ་ལས་ཡོད་རེད། སྟོན་ཁ་ག་ངེད་ཚོ་ཨ་རོང་བོ་རེད། ཁོ་ཚོ་བུ་རྒྱག་ད་འགྲོ་གི་རེད། ཚ་བོ་ལ་འགྲོ་གི་རེད། བྱང་ཐང་ཚ་བོ་ལ་འགྲོ་གི་རེད། ཁེ་དེ་འདྲའི་ཁེ་ཀ་ནི་ཁེ། ཁེ་མ་ཁེ་ཕོ་གཡག་དེ་འདྲའི་རྐྱང་ག་ཅིག་གི་ཕོ་གཡག་30་40་དེ་འདྲའི་ག་རྒྱབ་ཅིག་དེ་ལ་ནི་ཚ་རྒྱས་དེ་འདྲའི་ཀ་ཅིག་ཁོ་ཚོ་འགྲོ་གི་རེད། ཚ་ལེན་ག་འགྲོ་བྱང་ཐང་ལ། ཡང་ཚ་བོ་དེ་ཚ་བོ་འགྲོ་ཚར་ནས་ཡང་ཚ་པོ་ར་ཀ་ཚུར་སླེབས་གི་ར། ཚ་པོ་ར། ཡང་ཉི་མ་གཉིས་གསུམ་ཅིག་དེ་ནི་ཡང་འགྲོ་གི་རེད། ཕ་ཕ་ཡང་དེ་ནུབ་རི་དང་དེ་དང་ནི་ཀླུ་དང་ནུབ་རི་ཕྱོགས་དང་། ཁོ་རེ་དོལ་པོ་རོང་དང་ཨ་ནི་ཀླུ་ཕྱོགས་དང་དེ་གང་ག་ལ་ཡང་ཚོང་པ་འགྲོ་དགོས། མར་ཆུ་ར་གང་ག་ཀ་ཁེ་ཀ་ཨ་ནི་དེ་གྲོ་དང་འབྲས་དང་ནས་དང་དེ་འདྲས་ཉོ་བ་འགྲོ་དགོས། བུ་གང་ག་འགྲོ་དགོས། ང་ཚོ་ལ་དཀའ་ལས་ཞེ་དྲག་མེད་རེད། ཐེ་གཏོགས་ཇུས་གཏོགས་བྱེད་ཀྱི་མ་རེད། ཨ་ནི་ནང་ཁོ་ཚོ་ཚུར་སླེབས་རེད་ཡང་། ཚོང་པ་དེ་ཚོ་ཚུར་སླེབས་ཚར་ནས། ལོ་གསར་ཁ་ཐུག་སྐྱིད་པོ་ཞུ་འོ་རེད་ད། ལོ་གསར་ཁ་ཐུག་ང་ཚོ་སྐྱིད་པོ་རེད། སྡིག་པ་ཆེན་པོ་དཔེ་རེད་ད། བྱང་ཐང་བུ་སྡིག་པ་ཆེན་པོ་དཔེ་རེད། ཟླ་བ་10པའི་ནང་ལ་ཨ་ནི་ད་ཅིག་ཤ་བོ་ཞིག་བསད་ཀྱི་རེད། དུད་འགྲོ་ཞིག་བསད་ཀྱི་རེད། ཨ་མང་། དཔེ་འདྲ་ཞིག་བསད་ཀྱི་རེད། ད་ད་ལྟ་ནི་དམྱལ་བའི་ནང་འགྲོ་ཡས་རེད། དེ་འདྲས། ལུག་30་40་དེ་འདྲ་བསད་ཀྱི་རེད། ནོར་ཆེ་ཡག་ཆེ་རྒྱལ་བསད་ཟིན་ཁེ་དང་འབྲི་དང་དེ་འདྲས་གསུམ་བཞི་དེ་འདྲ་བསད་ཀྱི་རེད། ཁང་པ་དེ་འདྲ་ཁང་པ་ཆེན་པོ་ཆེན་པོ་དེ་འདྲ་དེའི་ནང་དུ་ཤ་དང་པགས་པ་དང་རྒྱུ་མ་གང་ག་བླུགས། ཡང་དགོན་པ་འགྲོ་བ་རེད། དགོན་པ་ད་ཡང་སྟོན་ཀ་སོང་ནས་ཡང་འདུན་མ་འགྲོ་དགོས་རེད། ད་མི་ག་རེ་འདི་ལ་ཡར་བ། ད་ནི་ང་ཚོ་ཅིག་ཚོགས་འདུ་འགྲོ་འདུག་བ། དེའི་ཚབ་པོ་དེ་ཡང་ཁོང་ཚོ་ཚོགས་འདུ་འགྲོ་དགོས། འདུན་མ་འགྲོ། འདུན་མ་འགྲོ་དུས་ཙམ་པ་ནས་ཡང་ནི་མར་མ་ཏྲ་རྒྱག་པ་རེད། གཞུང་ལ་མ་ཏྲ་རྒྱག་པ་རེད། མར་དེ་འདྲ་རྒྱབ། མར་ལུག་གི་པགས་པ་གང་ཚང་གང་ཚང་དེ་འདྲ་མར་ད་གི་མར་ལྕག་རྒྱབ་ཡོད་བ། ཆུ་མེད་ར་མར་ལྕག་རྒྱབ་ཡོད་ར། དེ་པགས་པ་གང་གང་དེ་འདྲ་དང་སྐམ་དེ་འདྲ་བཞག་པ་རེད། དེ་འདྲའི་མར་ཁོ་རང་མར་ཁེ། རྒྱབ་གཉིས་གསུམ་དེ་འདྲ་ཀ་མ་ཏྲ་རྒྱག་ག་འགྲོ། དངུལ་ཏྲ་རྒྱག་ག་འགྲོ་བར། ཁོ་ཚོ་འདུན་མ་དེ་བས་འདུན་མ་འགྲོ་དུས་ཡང་ལེབ་བརྩིགས་རེད། ལེབ་མང་ལོ་འདུག་ལེབ་བརྩིགས་རེད། ལེབ་བརྩིགས་ནས་ལེབ་ཆེན་པོ་དེ་འདྲ་མང་པོ་ཡིན་ན་ས་དེ་ཡ་སྐྱི་ཟ་ས་དགུན་ཟ་དེ་དགུན་ཟ་ས་སྐྱི་ཟ་ལ་བཞག་གི་རེད། དགུན་ཟ་ཡོད་རོ། དགུན་ཟ་ས། རང་ཐེ་ཟ་ཐེ་ཟ་ལུང་པ་ཐེ་ཟ་ཐེ་ཟ་དེ་འདྲས་ལ་བཞག་གི་རེད། ལེབ་ཆུང་ང་དེ་ཚོ་ས་ལྕགས་འདུག་ག་དེ་བས་བཞག་གི་རེད། རྟ་བཏང་དགོས་རེད། ད་ལེབ་རྟ་ཟེར་ལེབ་གཡག་ཟེར་ནས་ནོར་ཡང་དེ་ལ་གཞུང་ལ་ཁྲལ་རྒྱག་ཆེད་ལེབ་གཡག་ནོར་གཉིས་གསུམ་དེ་འདྲས་བཏང་ཁེ། ལེབ་རྟ་ཟེར་ནས་རྟ་བཏང་དགོས་རེད། རྟ་དེ་འདྲས་ཡང་ཁྲལ་རྒྱག་ས་ལ། དཀའ་ལས་ད་ཡོད་རེད། སྐྱིད་པོ་ཡོད་རེད། ཟ་ཡ་ད་ཤ་དང་མར་དང་ཕྱུ་ར་དང་ད་ཡང་ཁོ་ཚོ་གུར་རྫོང་སླེབས་ཀྱི་རེད། དབྱར་ཁ་གུར་རྫོང་ཐང་ད་འདི་སྤུ་རང་ཕྱོགས་ནས་ཡར་སྟོད་གངས་རི་ཕྱོགས་དེ་བས་ནས་མར་གུར་རྫོང་དེ་འདྲ་སླེབས། གུར་རྫོང་དང་རྩམ་པ་བཙོང་མཁན་དེ་འདྲ་སླེབས་ཀྱི་རེད། རྩམ་པ་དང་གུ་རམ་ཏོག་གོར་སོང་དུས་ག་ད་ལྟ་ང་ཚོ་གུ་རམ་སིབ་སིབ་དེ་འདྲ་མ་རེད། གུ་རམ་ཏོག་ཏོག་དེ་འདྲའི་དེ་འདྲའི་དེ་འདྲའི་དེ་ཐོ་ལོ་དེ་འདྲའི་དེ་ག་དེ་ག་ཙོག་ཙོག་ཆེན་པོ་དེ་འདྲ། ད་དེ་མར་གཉིས་སྐོར་གསུམ་སྐོར་དེ་ནི་མར་དེ་འདྲའི་ཕར་བལྟས་གུ་རམ་དེ་འདྲའི་ཚུར་ནས། རྩམ་པ་དེ་འདྲའི་ཕྱུ་ར་དང་ཕྱུ་ར་དང་རྩམ་པ་དེ་འདྲའི་བྱས་ནས་ཡང་རྩམ་པ་ང་ཚོ་ཡུལ་ལ་འབྲུ་ཀོང་པོ་ཨ་རོང་ཚོ་ག་ཅིན་ཀོང་ཟི་ཡོད་རེད་ད། འབྲུ་ཀོང་ཟི་ཡོད་རེད། ཨ་ནི་མར་ཕྱུ་ར་དཔེ་མང་པོ་རེད། གཞན་ད། གཞན་ད་ཞིམ་པ་ཤེས་ཡ་མེད་ང་ཚོ་ཁྱེད་ར། ཨོ་རྒྱ་གར་འགྲོ་དུས་ཙམ་པ་ང་ཚོ་དེ་ནས་ཡོང་རེད། སྔ་མོ་ནས་ས་ཆ་ནས་མར་ཡོང་ནས་ཨ་ནི་ཕྲན་སྐྱེས་ཟེར། ཕྲན་སྐྱེས་ལ་ཕྲན་སྐྱེས། དེ་ནས་ཡོང་རེད། དོལ་པོ་རོང་ལ་ཡོང་རེད། དོལ་པོ་རོང་ནས་མར་འགྲོ་རེད། གཏེར་ཆུ་རོང་ཟེར་ས་དེ་ལ་སླེབས་རེད། དེ་གཏེར་ཆུ་རོང་ནས་མར་ཡོང་རེད། ཡང་དེ་ག་རེད། རྡོར་ཐང་ཟེར་ས་དེ་ལ་སླེབས་རེད། རྡོར་ཐང་ཟེར་ས་དེ་ལ་ང་ཚོ་ལོ་གཅིག་གཉིས་ཀྱི་བཀག་སྟེ་སུ་རྡོར་ཐང་ཟེར་ས་དེ་ལ་ཡོང་བསྡད་རེད། ཨ་ནི་དེ་ནས་མར་ཡོང་རེད། ཡང་དེ་མར་ས་མཚམས་མར་མར་ཡོང་རེད། མར་མར་མར་ཡོང་ནས་ཨ་ནི་ནའུ་མདུན་ན་དེ་ལ་ད་མི་དེ་ཚོ་རྒྱ་གར་འགྲོ་ཡས་སུ་ཤོར་འགྲོ་ཡས་སུ་གཅིག་འགྲོ་བ་བྱས་སུ་མི་དེ་འདྲ་ཨུ་ནི་འགྲོ་ཐུབ་ཀྱི་མ་རེད་བ། མི་པུ་ལི་སི་རྒྱུག་གཏོང་གུང་དེ་ཡོང་གི་འདུག་བ། ལུག་ནང་ཡིན་པུ་ར་དེ་ཡོང་གི་འདུག་ང་ཚོ་ད་འགྲོ་ཕོད་མ་སོང་། འགྲོ་མེད། ང་ཚོ་འགྲོ་མེད། ང་ཚོ་ཉམ་ཆུང་ཆུང་འགྲོ་མི་ད་ཁམས་པ་དེ་འདྲ་དང་འདྲ་མི་འདྲ་དེ་འདྲ་འོ་ར་ཧང་དེ་ཚོ་ག་འགྲོ་གི་ཡིན་སུ་ཨུ་ནི་ཅིག་འགྲོ་འགྲོ་ཡ་དེ་དུས་ག་ལ་མི་རོགས་པ་བྱེད་ན་འགྲོ་ཐུབ་ཀྱི་མི་འདུག་བ། ལས་ལོང་ད་འགྲོ་གི་ཡིན་སུ་འགྲོ་བ་ཞིག་དེ་ངོས་རྒྱུག་པ་བཏང་ནས་སྐད་འགྲོ་ཤི་བ་རེད་ཤག་ནའུ་འདི་ནང་ལ་ང་ཚོ་ལོ་གསུམ་བཀག་སོང་། ནའུ་འདི་ན་ནི་ཅིག་འོང་ན་ད་རྒྱ་གར་རེད། ཚུར་འོང་ན་རྒྱ་གར་རེད། ཕར་འགྲོ་ན་མེ་པ་གླིང་རེད། ཡང་དེ་བཀག་དེ་ན་ཡང་ཁོང་ཚོ་ རྒྱལ་བ་ཡི་ནོར་བུ་དཀར་ནི་ལ་འདི་གཅིག་འོར་ད་ཕོག་ཡོད་རེད་ད་ཡང་། ཧྲེ་མ་དཀར་པོ་དེ་འདྲས་བཏང་ཨ་ནི་དེ། དམག་གི་ཐག་ཤག་རྒྱག་བཙུགས་ཤག་རྒྱག་དེ་འདྲས་དམག་མི་ཁ་ལག་རེད་དེ་འདྲས་དོ་པོ་དོ་པོ་དེ་འདྲས་སྤྲད་གི་རེད། མི་ལྔ་དྲུག་དེ་འདྲས་དོ་པོ་རེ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 ་སྤྲད་གི་རེད། མར་མ་ཏིང་རེ་རེ་སྤྲད་གི་རེད། དེ་ལ་ལོ་གསུམ་བཀག་ན་ཨ་བོ་ཚེ་སྐྱིད་པོ་བྱུང་། ད་མི་ཁ་ཤས་མང་པོ་ཚ་བ་ན་ནི་མང་པོ་ཤི་གི་ཤི་བ། མ་ཡོང་རེད་ད། དེ་ནས་འོང་ནས་ད་མར་བཏང་ནས་ང་ཚོ་མགོ་མ་མགོ་མ་དེ་དེ་ལ་ལབ་སོང་ག་རེ། ར་ལས་མུན་ན་གླིང་ཡོད། དེ་ལ་ཨང་དང་པོ་མུན་ན་གླིང་ལ་བཞག་རེད། དེ་ནས་ཀུ་ལུ་རྒྱུག་ག་ང་འགྲོ་རེད། ཀུ་ལུ་རྒྱུག་ནས་མང་པོ་ས་བསྒྲགས་ལས་ནས་མང་པོ་ལུས། ལོ་མང་པོ། དེ་ནས་མར་ཡོང་རེད། དེ་ནས་མར་ཡོང་ནས་དེ་ལ་ག་རེ། དེ་ལ་སླེབས་ར་ཕ་གི། ཡིན་ནི་མར་འོང་དུས་གསུམ་པ་དཔེ་དཀའ་ལས་འདུག་ཡ། མོ་ཊའི་ནང་ནས་རི་ལིའི་ནང་ནས་དཔེ་དཀའ་ལས་འདུག་མི་རྒན་གོག་དེ་ཚོ་སྐྱུག་པ་སྐྱུག་པ་ཅིག་དཔེ་ཅིག་དཀའ་ལས། ཤིང་རྟ་ཡང་མི་སྤྲད་མཁན་འདུག་བ་ཡང་། འོ་མ་ཟངས་ང་ཟངས་ཆེན་དུ་གང་གང་རེ་བཀོད། ཡང་ནི་འདི་འོ་ཙམ་རེད་བ། མང་པོ་འཐུང་ཐུབ་པའི་མི་འདུག་ཡ། སྐབས་གང་རེ་གང་། མི་འདོད་པ་ས་དེ་ཚོ་ཏིབ་རི་སེ་ཏིབ་རི་གང་རེ་བའི་རོགས། ལམ་ཁ་ལ་ཤོད་ནས་དེ་སྡིག་པ་ཡ་ར་ཡག་དེ་འདྲ་བྱས་ན། དེ་སྔོན་དུ་ཡོང་གི་ད་དཔེ་ཡ་ཡ་མ་ར་གི་བཟོ་གང་ག་བི་ཁ་རེ་ར་ཕ་ལན་ཡོང་ནས་རང་དེ་སྲབ་ཆས་དང་ཨ་ནི་དངུལ་དང་སྐེ་ལ་བཏགས་ཡ་དང་ཚང་མ་བཙོང་ཚར་ར་ད་ཡ་མ་ར། སྐུ་མདུན་གྱི་ཉིན་ཡོང་དུས་ཡིད་བརྩེ་དམར་པོ་རེ་རེ་མི་རེ་ལ་ཡིད་བརྩེ་དམར་པོ་རེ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 ་དང་ཨ་ནི། ཡིད་བརྩེ་དམར་པོ་རེ་རེ་སྒོར་མོ་ལྔ་ལྔ་དེ་འདྲས་གནང་སོང་སྟེ་ཡིན་ནི་མ་ནོར་དུ་ན་བཏང་རེད་འདུག་དེ་འདྲས་བྱས་རེད། དེ་མ་གཏོགས་གཞན་ཀོང་པོ་ཞིག་རེད། དཔེ་རྒྱ་ཀོང་པོ་རེད། ཕ་ཕ་ལེ་ལ་ག་རེ་འདི། བ་ཀྲོ་གླིང་ཟེར་ས་དེ་ལ་དེ་དུས་སོང་པ། ཨ་མ་མི་མང་པོ་ཞིག་ཕག་ཡ་མང་པོ་ཞིག་ཉོ་གི་འདུག་ཕག་མང་པོ་ཞིག་བསད་གི་འདུག་ཞེ་པོ་ཚ་རེད། དེ་དང་ཨ་ལས་བཏང་ཞིང་བསྡད་འདུག་ད་དེ་ནི་སྡིག་པ། རི་ལུག་ཆུང་ཆུང་དེ་འདྲ་དེ་འདྲས་དང་རིང་པོ་གང་རེ་བཏགས་ཤག་ང་རོགས་ད་ཡང་གོང་དག་པུ་ར་སེ་ཚོ། ཞེ་པོ་ལ་ད་དེ་འདྲ།